རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་དང་པོའི་ཚེས་3་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཝེ་ནེ་ཛུ་ཝེ་ལ་ཞེས་པའི་དཔོན་པོ་མཐོ་ཤོས་ཤིག་འདུག་ག་འོ་འདི་སྲིད་འཛིན་ཁྲོམ་གྱིས་འཛིན་བཟུང་བྱས་པ་ཡིན་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་ཚ་ཚ་འུར་འུར་རེད་ཤག་ད་ལྟའི་ཆ་ནས་ཡིན་ན་གསར་འགྱུར་ཚ་ཤོས་ཞུ་བ་འོ་འདི་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་སྤྱི་ལོ་2026་གི་སྤྱི་ཟླ་དང་པོའི་ཚེས་3་གྱི་ཉིན་མོ་དེ་ནི་ཨ་རིའི་གི་དམག་ཆེན་པོ་ཞེ་པོ་ཅིག་ཝེ་ནེ་ཛུ་ཝེ་ལ་ཁ་ར་ཁ་སི་ཞེས་པའི་ས་ཆ་ཞིག་འདུག་པ། དེ་ནང་བཞིན་གྱི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཡོད་པའི་དམག་གི་ནི་ས་ཚིགས་ཡོད་པ་འོ་དེ་ཚོ་ཆེན་པོ་ཅིག་ལ་ཨ་རིའི་གི་ངོས་ནས་སྲིད་འཛིན་ཁྲོམ་གྱིས་དམག་བཏང་བྱས་ཡིན་ན་དེའི་སྒང་ལ་འབར་རྫས་གཞུ་ཡས་དང་སྲིད་འཛིན་ཁྲོམ་གྱིས་ནི་རྒྱལ་སྤྱིའི་གི་གསར་ཁང་དང་ཨེགས་ཡོད་པ་དེའི་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཨ་རིའི་གི་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་སྲིད་འཛིན་ནེ་ཁོ་ལཱས་མ་ཏུ་རུ་དང་ཁོའི་གི་བཟའ་ཟླ་ཡོད་པ་ཝའིཕ་ཟེར་བ་འོ་འདི་ཡིན་ན་སིན་ལ་ཧྥ་ལོ་ལའི་ས་ཆ་ཞིག་འདུག་པ། འོ་འདི་ནས་ཨ་རིའི་གི་དམག་དཔུང་གིས་འཛིན་བཟུང་བྱས་པ་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་ལྟ་རང་སྲིད་འཛིན་ཁྲོམ་གྱིས་ཡིན་ན་ཧྥོག་སི་ནིའུ་སི་ཞེས་པ་ཞིག་འདུག་ཨ་རིའི་གི་གསར་ཁང་ཞིག་འོ་འདི་ནང་ལ་ག་རེ་མཉམ་སྤྱོད་གནང་གི་འདུག་ལབ་ཡིན་ན་སྐར་མ་2་སྔོན་ལ་རེད་ཤག་པ། ཨ་རིའི་གི་ནི་སྲིད་འཛིན་ཁྲོམ་གྱིས་དམག་མི་བཏང་བྱས་ནི་ནེ་ཁོ་ལ་མ་རུ་ཏུ་ལའི་མི་ཞིག་འདུག་ག་འོ་འདི་འཇུས་པ་ཡིན་ཟེར་བ། འཇུས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོ་ཌྲག་ཌི་ལར་ཟེར་གྱི་འདུག་ག་ཨ་རིའི་ནང་ལོགས་ལ་ཐ་མག་ཉ་ཐག་མང་པོ་ཅིག་ཨ་རིའི་ནང་ལོགས་ལ་དབོར་སླེབས་བྱས་བཙོང་ཡ་བྱས་རེད་བ། བཙོང་བྱས་ཡིན་ན་ཨ་རིའི་ནང་ལོགས་ལ་མི་ས་ཡ་མང་པོའི་གི་ཚེ་སྲོག་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་འཕྲོ་བརླག་བཏང་གི་འདུག་ལས་ཀ་སྡུག་ཅག་མང་པོ་ཞིག་བྱས་ཡོད་རེད། ཨ་རིའི་གི་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་དེ་ཐ་མག་ནག་པོ་གཅིག་པུ་མ་རེད་ཤག་རེད་བ། ཁོ་རང་ཚོའི་གི་ནི་ཝེ་ནེ་ཛུ་ཝེ་ལ་ལའི་གི་ས་ཆ་དེའི་ནང་ལོགས་ཀྱི་བཙོན་ཁང་ཡོད་རེད་བ། བཙོན་ཁང་ནང་ལོགས་ཡོད་པའི་ཨ་ནི་ཇག་པ་དང་རྐུ་མ་དང་ཨ་ནི་ལས་ངན་བྱེད་མཁན་རྐྱང་རྐྱང་ཞེད་སྣང་ཚ་པོ་ཡོད་རེད་བ། དེ་ཚོ་འཛིན་བཟུང་བྱེད་རྒྱུ་དེ་ཚོ་གློད་བྱས་ཡིན་ན་ཨ་རིའི་ནང་ལོགས་བཏང་ཡོད་རེད་ས། ཨ་རིའི་ནང་ལོགས་བཏང་བྱས་ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་ཇག་པ་དེ་ཚོས་ཨ་རིའི་ནང་ལོགས་ལ་མི་གསོད་ཁྲག་སྦྱོར་བྱས་སྙིང་རྗེ་མེད་རྒྱུ་རེད་བ། མི་ཁ་ཁ་དེ་ས་ལ་བསད་དང་གཏུབ་ཡ་འདྲ་བྱས་ཁྲིམས་འགལ་གྱི་ལས་ཀ་ཧང་སང་མང་པོ་བྱས་ཡོད་རེད་ས། དེ་ནང་བཞིན་གྱི་ཁོ་རང་ཚོ་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་མེན་ཊལ་ཨིན་སི་ཊི་ཊུཊ་ཟེར་འདུག་ག་ད་སྨྱོ་ནད་སྨན་ཁང་ཡོད་རེད་བ། སྨྱོ་ནད་སྨན་ཁང་ནང་ལོགས་ལ་མི་ཞེད་སྣང་ཚ་པོ་འདྲ་འདུག་ག་མི་བསད་མཁན་གཏུབ་མཁན་ཨ་ནི་དྲག་པོ་བྱེད་མཁན་ཞེད་སྣང་ཚ་པོ་དེ་ཚོ་འཇུས་བཞག་རེད་བ། འཇུས་རྒྱུ་དེ་ཚོ་ཚང་མ་ལོ་གློད་བྱས་ཡིན་ན་ཨ་རིའི་ནང་ལོགས་ལ་དབོར་བ་རེད་ས་སྔོན་མ་རེད་བ། དབོར་རྒྱུ་དེ་ཚོ་ཡིན་ན་ཨ་རིའི་ནང་ལོགས་ལ་ཨ་ནི་མི་གསོད་ཁྲག་སྦྱོར་བྱས་དང་ཞེད་སྣང་ཚ་པོ་བྱས་ཏེ། ཁོ་ལ་ནག་ཉེས་ཧང་སང་གི་མང་པོ་ཡོད་རེད་ཟེར་བ། ཨ་རིའི་ནང་ལོགས་ལ་ད་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་པའི་རྐྱེན་བྱས་ཡིན་ན་ཁོ་འཛིན་བཟུང་བྱས་པ་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨ་རིའི་ཁྲིམས་གཞི་བཟུང་ཡིན་ན་ཨ་ནི་མ་རུ་ཏོ་ཞེས་པ་ཞིག་འདུག་ག་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་འདི་ཡིན་ན་སི་རི་ཡས་ཁི་རི་མི་ནལ་ཅར་ཇི་ཟེར་འདུག་ག་ནག་ཉེས་ཀྱི་ཨ་ནི་ཉེས་པ་ཧང་སང་གི་ཆེན་པོ་ཡོད་རེད་ས། ནག་ཉེས་ཀྱི་ཉེས་པ་ཆེན་པོ་དེ་ཚོ་ག་རེ་འདུག་ལབ་ཡིན་ན་ཨ་ནི་འཇིགས་སྐུལ་གྱི་བྱ་བ་བྱས་བྱས་པ། འཇིགས་སྐུལ་གྱི་བྱ་བ་བྱས་བྱས་དེ་ནས་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ཐ་མག་ཉ་ཐག་དེ་ཨ་རིའི་ནང་ལོགས་དབོར་འདྲེན་བྱས་བྱས་རེད་བ། དེ་ནང་བཞིན་གྱི་གོ་མཚོན་ཞེད་སྣང་ཚ་པོ་དེ་འདྲ་ཡིན་ན་བཟོས་བྱས་རེད་བ། ཡང་ཨ་ནི་གཏོར་སྐྱོན་བྱས་དང་མི་གསོད་ཁྲག་སྦྱོར་བྱས་དང་དེ་འདྲ་མང་པོ་ཞིག་ཡོད་རེད་ས། སྲིད་འཛིན་ཁྲོམ་གྱིས་གསར་ཁང་ནང་ག་རེ་གསུངས་འདུག་ལབ་ན་མ་རུ་ཏུ་དང་ཁོང་གི་སྐུ་ཟླ་དེ་ཝའིཕ་ཟེར་བ་སྐྱེ་དམན་དེ་ཡིན་ན་ཨ་ནི་འཇུས་པ་ཡིན། འཇུས་བྱས་ཡིན་ན་ཁོ་ཚོ་གི་ཁང་པ་དེ་ཨ་ནི་རྒྱལ་ཁང་བཟོ་ཞིག་འདུག་ཟེར་བ། དེ་ནས་འཇུས་པ་ཡིན་ཟེར་བ། འཇུས་བྱས་ཡིན་ན་ད་ལྟའི་ཆ་ནས་ཨ་ནི་གྲུ་གཟིངས་ནང་ལ་ནིའུ་ཡོག་ལ་ཨ་ནི་ཁྲིད་དང་ཁྲིད་བཞིན་པ་ཡིན། ཨ་རི་གི་ཕྱོགས་ནས་ཡིན་ན་སུ་གང་ཅིག་ཨ་ནི་མི་བསད་དང་རྨས་སྐྱོན་ཕོག་ཡས་སོགས་འདི་ཁྱོན་ནས་རང་བྱས་ཡོད་མ་རེད་ཟེར་བ། ཁོ་གཉིས་གཉིས་འཛིན་བཟུང་བྱས་པ་ཡིན། སྲིད་འཛིན་ཁྲོམ་གྱིས་ག་རེ་བྱས་འདུག་ལབ་ན་ཁོས་ཐ་མག་ཉ་ཐག་འདི་ཨ་རིའི་ནང་ལ་དབོར་འདྲེན་བྱས་ཀྱི་དུས་ཚོད་འབྱོར་བ་འདི་2020་གི་སྤྱི་ཟླ་3་པ་ནས་བྱས་འགོ་བཙུགས་ཡོད་རེད། ཨ་ནི་ཁོའི་རྒྱབ་ལ་སུ་འདུག་ཞུས་པ་ཡིན་ན་ཀོ་ལོམ་པི་ཡ་ཞེས་པའི་ལུང་པ་ཞིག་འདུག་ག་འོ་དེ་ནས་རག་གི་རེད་ས། ཀོ་ལོམ་པི་ཡ་ཞེས་པ་དེའི་ནང་ལོགས་ལ་ཀོ་ལོམ་པི་ཡན་གོ་རི་ལ་གུ་རུབ་ལབ་ཇག་པ་ཞིག་འདུག་པ། ཇག་ཚང་། འོ་འདི་ནས་ཨ་ནི་ཐ་མག་ནག་པོ་དེ་རག་གི་རེད་ས། ཁོས་ཀོ་ལོམ་པི་ཡན་ལབ་ཀྱི་ཇག་ཚང་དེ་དང་ཁོ་ཟུང་འབྲེལ་བྱས་བྱས་ཡིན་ན་ཨ་རིའི་ནང་ལོགས་ལ་ཀྲོན་ཟེར་བ་250་ཞིག་ལོ་གཅིག་ནང་ལོགས་ལ་ཨ་ནི་དབོར་བསྡད་ཡོད་རེད་ཟེར་བ། ད་དེའི་ཆ་མཚོན་པ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་ས་ཡ་མང་པོ་གཞོན་སྐྱེས་དེ་ཚོའི་གི་ཚེ་སྲོག་མི་ཚེ་མདུན་ལམ་ཚང་མ་ལོ་མེད་པ་ཆགས་ཡོད་རེད། ཨ་ཞིག་ཁོས་ཁྲིམས་འགལ་ཐོག་ནས་ཨ་ནི་གོ་མཚོན་མང་པོ་ཅིག་མེ་མདའ་དང་ཨ་འདྲས་མང་པོ་ཞིག་འདུག་ར། དེ་ཡང་དབོར་ཡས་བྱས་པ་དེ་འདྲས་ཡང་བྱེད་ཀྱི་འདུག་ཁོའི་གི་ནང་མི་དེ་ཚོ་ཡིན་ན་ཀ་རབ་ཤུན་ཟེར་བ་ལྐོག་ཟ་རུལ་སུངས་བྱས་དང་ད་ཁྲིམས་འགལ་གྱི་ལས་ཀ་རྐྱང་རྐྱང་བྱས་བསྡད་བྱས་པ་དེ་འདྲས་ཡོད་རེད་ས། དམིགས་བསལ་གྱི་ཁོའི་གི་ཨ་ནི་ཕེ་མི་ལི་ཟེར་གྱི་འདུག་བཟའ་ཟླ་ཡིན་ནའི་འདྲ་དེ་ཚོ་ཚང་མ་ལོ། དེ་ནང་བཞིན་ཁོ་གི་ནེ་ཕིའུ་ཟེར་མ་རེད། ཚ་བོ་དེ་ཚོ་ཡང་འདུག་ཟེར་བ། འོ་འདི་ཨ་རི་གིས་འཇུས་ཡོད་རེད། 2016་ལོ་ལ་འཇུས་པ་རེད་ས། དེ་ཚོ་འཇུ་དུས་ཙམ་པ་ཡིན་ན་ཚ་བོ་དེ་ཚོ་ཡིན་ན་ཨ་རི་ནང་ལོགས་ལ་ཐ་མག་ནང་ཉར་ཐག་ཡོད་རེད་བ། དེ་ཚོ་དབོར་དང་དབོར་བཞིན་པ་རེད་ས། གྲུ་གཟིངས་ནང་ནས་རེད་བ། འོ་འདི་ཨ་རིས་འཇུ་ཐུབ་རེད། ཝེ་ནེ་སུ་ཝེ་ལ་གི་དཔོན་པོ་ཞིག་འདུག་ག་མ་ཏུ་རུ་ལབ། ཁོས་ཀྱིས་ཨ་ནི་ཐ་མག་ནག་པོ་དབོར་འདྲེན་བྱས་དང་ད་ལྐོག་ཟ་རུལ་སུངས་བྱས་དང་མི་བསད། འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་མང་པོ་བྱས་ཀྱི་ཚོགས་པ་ཞིག་འདུག་ར། དེའི་མིང་ལ་Cartel of the Sun ཟེར་ཚོགས་པའི་མིང་ཞིག་འདུག་འོ་འདྲ་རེད་ཤག་དེ་ནས་ཁོའི་རྒྱབ་ལ་སུ་འདུག་ལབ་ན་རྒྱ་མི་འདུག་རེད་པ། རྒྱ་མི་དེ་ག་རེ་བྱས་འདུག་ལབ་ན་པེ་ཅིང་གིས་ཁོ་ལ་ཨ་ནི་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་རེད་པ། པེ་ཅིང་གིས་ཡིན་ན་ཆབ་སྲིད་ཐོག་ལ་ཐད་ཀར་དུ་ཨ་ནི་ཁོ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད་ཟེར། དམིགས་བསལ་གྱིས་ཨ་རིས་ཨ་ནི་ཝེ་ནེ་ཛུ་ཝེ་ལ་ཞེས་པའི་ལུང་པ་འདི་ནང་ཐེ་བྱུས་བྱས་དེ་ལ་ཨ་ནི་ཐེ་བྱུས་བྱས་ཡོད་མ་རེད་ལབ་བསྡད་ཡོད་རེད་ཟེར། ཁོ་ཚོས་ཡིན་ན་ཝེ་ནེ་ཛུ་ཝེ་ལ་ལབ་དེ་རང་དབང་ཅན་གྱི་ལུང་པ་རེད་ཟེར་བྱས་འདི་བྱས་བྱས་པ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། པེ་ཅིང་གིས་རྟག་ཏུ་ཡིན་ན་ཨ་ནི་ཨ་རིས་ཨ་ནི་ཝེ་ནེ་ཛུ་ཝེ་ལ་ལབ་ལུང་པ་འདི་ལ་བུ་ལིང་ཟེར་དང་བརྙས་བཅོས་བྱས་ཡོད་འདུག་ལབ་བསྡད་ཡོད་རེད་ཟེར། པེ་ཅིང་གིས་ཁོ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བསྡད་ཤག་ཆབ་སྲིད་ཐོག་ནས། དེ་ནས་པེ་ཅིང་གིས་ག་རེ་བྱས་འདུག་ལབ་ན་ཝེ་ནེ་ཛུ་ཝེ་ལ་ལབ་དེ་ཁོ་རང་ཚོ་གི་ལམ་ཁ་ཞིག་བདམས་ཡས་ཀྱི་ཐོབ་ཐང་ཡོད་རེད་ཟེར་བ། ཨ་རི་གིས་བརྙས་བཅོས་བྱས་དང་ཐེ་བྱུས་བྱས་དེ་མང་དྲགས་ཀྱི་བྱས་བྱས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་རེད་ཟེར། འདས་པའི་དུས་ཚོད་ནང་བལྟས་པ་ཡིན་ན་ཨ་ནི་རྒྱ་མིའི་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་མ་ཏུ་རུ་ལབ་དཔོན་པོ་ཞིག་འདུག་ཁོ་ཚོ་བར་ལ་ཡིན་ན་མཉམ་འབྲེལ་བྱས། Long term friendship ཟེར་འདུག་ག་དུས་ཡུན་རིང་པོའི་གི་མཛའ་བརྩེ་གི་ཨ་ནི་མཉམ་འབྲེལ་བྱས་ཀྱི་གྲོས་མཐུན་ཡང་བཞག་ཡོད་རེད། ནས་རྒྱ་ནག་དང་ཨ་ནི་ཝེ་ནེ་ཛུ་ཝེ་ལ་ལབ་དེ་གཉིས་གཉིས་བར་ལ་ཡིན་ན་ཆིངས་ཡིག་ཅིག་བཀོད་ཡོད་རེད་ཟེར། ཆིངས་ཡིག་དེ་ལ་ག་རེ་བཤད་འདུག་ལབ་ཡིན་ན་རྒྱ་སྐད་ནང་རེད་པ། 全天候战略伙伴关系 ཟེར། ཨ་ནི་ཨིན་སྐད་ནང་ག་རེ་བཤད་འདུག་ལབ་ཡིན་ན་All Weather Strategic Partnership ཟེར་རེད་པ། ད་དེ་ག་རེ་འདུག་ལབ་ཡིན་ན་དུས་ཚོད་ཡག་གི་སྐབས་སུ་ཡིན་ནའི་འདྲ། དུས་ཚོད་སྡུག་གི་སྐབས་སུ་ཡིན་ནའི་ལ་ཨ་ནི་གྲོགས་པོ་ཡིན་ཟེར་བ། ད་དཀའ་ངལ་འཕྲད་དུས་ཡིན་ནའི་འདྲ། དཀའ་ངལ་སྐྱིད་པོ་ཡིན་ནའི་ལ་མཉམ་དུ་བཏང་ཡ་བྱེད་པ་གྲོགས་པོ་བློ་མཐུན་ཡིན་ལབ་དགོས་རེད་པ། བྱས་ཙང་ཨ་ནི་འདི་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ཆབ་སྲིད་ཐོག་ནས་ཡིན་ནའི་འདྲ། གང་ཅིའི་ཐོག་ནས་རྒྱ་ནག་དང་ཝེ་ནེ་ཛུ་ཝེ་ལ་ཕ་གཉིས་མཉམ་དུ་མཉམ་འབྲེལ་བྱས་བྱས་རྒྱབ་སྐྱོར་བྱས་བྱས་པ་དེ་འདྲས་ཀྱི་གྲོགས་པོ་བློ་མཐུན་ཅིག་ཡིན་བྱས་བྱས་ཁོང་ཚོའི་བར་ལ་ཆིངས་ཡིག་ཅིག་བཞག་ཡོད་རེད་ཟེར། ཆིངས་ཡིག་འདི་བཞག་བྱས་རེད་པ། ཁོང་ཚོའི་བར་གྱི་ཨ་ནི་ཆབ་སྲིད་བྱས། ཨི་ཀོ་ནོ་མིག་དཔལ་འབྱོར། ཚོང་། ཨེ་ནར་ཇི་ཟེར་བ་དམིགས་བསལ་གྱི་སྣུམ། ཝེ་ནེ་ཛུ་ཝེ་ལ་ཆ་མཚོན་པ་ཡིན་ན་སྣུམ་ཧ་ཅང་མང་པོ་ཡོད་པའི་ལུང་པ་ཅིག་རེད་འདུག་ག་དེ་ནས་ཊེག་ནོ་ལོ་ཇི་བཟོ་རིག་པ་ཨིན་ཕ་སི་ཊྲག་ཅར་ཁང་པ་རྒྱག་ཡས་དང་འདྲ་ཡོད་རེད་པ། ནས་ཨིན་ཊར་ནེ་ཤ་ནལ་སབ་པོར་ཊི་རྒྱལ་སྤྱིའི་གི་རྒྱབ་སྐྱོར་བྱས་ཡོད་རེད་པ། འོ་དེ་འདྲས་རྒྱ་ནག་དང་དེ་གཉིས་བར་ལ་ཨ་ནི་ཧང་སང་གི་གྲོས་མཐུན་ཤུགས་ཆེན་པོ་ཅིག་བཞག་ཡོད་རེད་ཟེར། འདས་པའི་ལོ་རྒྱུས་འདས་པའི་དུས་ཚོད་ནང་ལ། དཔལ་འབྱོར་ཐོག་ནས་བཤད་པ་ན་ཝེ་ནེ་ཛུ་ཝེ་ལ་ལབ་དེ་རྒྱ་ནག་དང་ཧང་སང་གི་ཤུགས་ཆེན་པོ་ཅིག་ཡོད་རེད་ཟེར་བ། འབྲེལ་ལམ། ཚོང་རྒྱབ་ཡས་བྱས་པ་ལོན་ཟེར་བ་ནི་རྒྱ་ནག་གིས་ཝེ་ནེ་ཛུ་ཝེ་ལ་ལབ་ཀྱི་ཨ་ནི་ལུང་པ་དེ་ལ་བུ་ལོན་མང་པོ་ཞེ་པོ་ཅིག་གཡར་བཞག་ཡོད་རེད་ཟེར། དེ་ནང་བཞིན་རྒྱ་ནག་གིས་ཡིན་ན་ཨ་ནི་བཟོ་ཚོང་ཁང་མང་པོ་ཅིག་ག་ལ་ཨ་ནི་ཨིན་ཝེ་སི་མེན་ཊི་ཟེར་བ་འགྲོ་སོང་མ་རྩ་བཞག་ཡ་བྱས་པ་འོ་དེ་འདྲ་ཡང་བྱེད་བསྡད་ཡོད་རེད། དམིགས་བསལ་གྱི་ས་ཆ་ཀ་ར་ཁ་ས་ལབ་ཞིག་འདུག་ག་འོ་འདི་ལ། ཀ་ར་ཁ་ས་ལབ་དེ་ཆ་མཚོན་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་ལབ་ཀྱི་ཀེ་པི་ཊལ་སི་ཊི་ཟེར་བ་ལར་ཇེ་སི་ཊི། རྒྱལ་ས་འདི་རེད་ཤག་ལ་ནི་གྲོང་ཁྱེར་ཆེ་ཤོས་ཡང་དེ་ཆགས་བསྡད་ཤག་དེ་ནི་སྤྱི་ལོ་1567་གི་སྐབས་སུ་ཡིན་ན་སི་པེ་ནིཤ་ཟེར་བ་ཁོ་ཚོས་རྒྱབ་སྐྱོར་བྱས་རེད་ཤག་ད་དེ་ལ་མཚོན་པ་ཡིན་ན་ཨ་ནི་གྲོང་ཁྱེར་གྱི་ལྟེ་གནས་ཅིག་ཆགས་བསྡད་ཤག་ལ་ནི་མི་ས་ཡ་3་ཙམ་ཅིག་འཚོ་བ་སྐྱེལ་བསྡད་ས་ཅིག་ཆགས་འདུག་ག་བྱས་ཙང་དེ་ལ་ཡིན་ན་ཨ་ནི་རྒྱ་ནག་དང་ཝེ་ནེ་ཛུ་ཝེ་ལ་བར་གྱི་ཚོང་འབྲེལ་བྱེད་སའི་ཡང་ལྟེ་གནས་དེ་ཆགས་བསྡད་ཤག་ཨ་རི་གིས་ཨ་ནི་ཐེ་བྱུས་ཅིག་བྱས་བྱས་བཀག་སྡོམ་ཅིག་བྱས་བསྡད་ཡོད་རེད་ཟེར། ཝེ་ནེ་ཛུ་ཝེ་ལ་གི་སྣུམ་འདི་བཙོང་མ་ཆོག་ཡ་བྱས་པ་ཡིན་ནའི་ལས་བཀག་སྡོམ་དང་ཐེ་བྱུས་བྱས་པ་ཡིན་ནའི་རྒྱ་ནག་གིས་མུ་མཐུད་བྱས་ཝེ་ནེ་ཛུ་ཝེ་ལ་རྩ་ནས་ཉོ་གི་ཡོད་རེད། ལུང་པ་དེ་ལ་རྒྱ་མི་གཅིག་པུ་མ་རེད་ཤག་དེའི་རྒྱབ་ལ་ཨུ་རུ་སུ་ཡོད་པ་ར་ཤི་ཡ་ཡོད་རེད་ཟེར། ར་ཤི་ཡ་གིས་ཡིན་ནའི་ལས་ཨ་ནི་ཨ་རི་གིས་ཨ་ནི་ཐེ་བྱུས་བྱེད་སྐྱོར་ཤོར་བ་འོ་འདི་ལ་དགག་པ་ཞིག་མང་པོ་ཞིག་རྒྱབ་ཡོད་རེད། རྒྱ་ནག་པེ་ཅིང་དང་ཨ་ནི་ཨུ་རུ་སུ་གི་དཔོན་པོ་ཡོད་རེད་པ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཝེ་ནེ་ཛུ་ཝེ་ལ་དེ་རང་དབང་གི་ལུང་པ་ཅིག་རེད་ཟེར་བ། བྱས་ཙང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལྟར་ཨ་ནི་གཞི་བཟུང་བྱས་འགྲོ་གི་རེད། ཁོ་ཚོ་ལ་གུས་ཞབས་བྱེད་དགོས་རེད་ཟེར་བྱས་ཨ་རི་ལ་མང་པོ་ཞིག་ལབ་ཚར་བ་རེད་ཟེར། འདས་པའི་དུས་ཚོད་ནང་ལ། ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་མ་རུ་ཏུ་ལབ་དེ་འཛིན་བཟུང་མ་བྱས་གོང་ལ་ད་དེ་རིང་ཨ་རིའི་གི་དམག་མི་རེད་པ། ཁོ་མ་བྱས་གོང་གི་ཆུ་ཚོད་ཁ་ཤས་སྔོན་ལ་ག་རེ་བྱས་འདུག་ལབ་ཡིན་ན་རྒྱ་ནག་གི་དཔོན་པོ་ཅིག་ཐུག་ཤག་ཟེར་བ། ད་དཔོན་པོ་ཐུག་བྱས་ག་རེ་བྱས་འདུག་ཞུས་པ་ཡིན་ན། འོ་ཡ། ཨ་རིས་ཁོ་འཛིན་བཟུང་མ་བྱས་པའི་སྔོན་གྱི་ཆུ་ཚོད་ཁ་ཤས་སྔོན་ལ་ཡིན་ན་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་སི་ནི་ཡར་ཆའི་ནིས་གོ་ཝར་མེན་ཊི་ཟེར་འདུག་ག་རྒྱ་ནག་གི་དཔོན་པོ་མཐོ་པོ་རྙིང་པ་གཞུང་ཞབས་པ་ཡོད་རེད་པ། དེ་འདྲས་ཨ་ནི་ཁོ་ཐུག་འཕྲད་བྱས་པ་རེད། རྒྱ་ནག་གི་སྐུ་ཚབ་རྙིང་པ་འདྲ་འདུག་ག་རྙིང་པ་བྱས་རྒན་པ་འདྲ་ཡོད་རེད་པ། དེ་ཚོ་ཨ་ནི་འདི་རེད་ཤག་ལེ་ཐིན་ཨ་མེ་རི་ཁ་ལབ་ཞུ་བ་འོ་འདི་གི་སྐུ་ཚབ་རེད་ཤག་རེད་པ། རྒྱ་མི་དེ་ཚོ་ཡིན་ན་ད་ལྟ་ ཆུ་ཚོད་ཁ་ཤས་སྔོན་ལ་རེད་ད། ཁོ་འཛིན་བཟུང་མ་བྱས་སྔོན་ལ་ཡིན་ན་ཁ་ར་ཁ་སི་ལབ་ཞིག་འདུག་ག་འོ་འདི་གི་ཕོ་བྲང་ཞིག་འདུག་ག་འོ་འདི་ལ་སླེབས་རེད་ཟེར། སླེབས་རྗེས་ཡིན་ན་ཐུག་འཕྲད་བྱས་ཤག་ཁོ་མ་རུ་ཏུ་ལབ་དེ། ཐུག་འཕྲད་བྱས་པའི་སྐབས་སུ་ཡིན་ན་འདི་ན་མི་སུ་སུ་འདུག་ལབ་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་ཅིག་ཡོད་རེད་པ། མ་རུ་ཏུ་ལབ་བྱས་འདི་ནང་བཞིན་ཁོ་རང་ཚོ་གི་སྲིད་འཛིན་གཞོན་པ་ཡོད་རེད་པ། Vice President ཟེར་བ། འདི་མིང་ལ་ཌི་ཁི་ལེ་རོ་ཅི་ཙི་ན་ཟེར། འདི་ནང་བཞིན་གྱི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཡོད་པའི་Chinese Embassy ཟེར་བ། རྒྱ་ནག་གི་གཞུང་ཚབ་ཀྱི་ཨ་ནི་སྐུ་ཚབ་ཡང་ཕ་གི་ལ་ཐུག་ཤག་ཁོང་ཚོ། ད་དེ་ཐུག་དགོས་ཡས་ཀྱི་རྒྱུ་མཚན་དེའི་ནང་ལོགས་ལ་ཁོང་ཚོས་ད་གྲོས་མཐུན་ག་རེ་བཞག་འདུག་ལབ་ཡིན་ན་ཝེ་ནེ་ཛུ་ཝེ་ལ་དང་རྒྱ་ནག་བར་དུ་གི་འབྲེལ་མཐུན་དེ་སྔར་ལས་ཨ་ནི་ཡག་ག་བཟོས་བྱས་པ། Strong relationship ཟེར་འདུག་ཨ་ནི་གྲོགས་པོའི་མཛའ་བཤེས་ཟེར་མ་རེད་པས། འབྲེལ་ལམ་དེ་ཧང་སང་ཡག་པོ་བརྟན་པོ་ཟབ་པོ་ཅིག་བཟོ་གི་ཡིན་བྱས། མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་ཁོང་ཚོ་ལག་པ་བཏང་ཐུག་འཕྲད་བྱས་པའི་ཨ་ནི་བརྙན་ཐུང་ཡང་མང་པོ་ཞིག་མཐོང་ཡ་འདུག་གསར་ཁང་ནང་ལོགས་ལ། ད་ཐུག་འཕྲད་བྱས་ཚར་བའི་རྗེས་སུ་ཡིན་ན་མ་རུ་ཏུ་ལབ་ཞིག་འདུག་ག་དཔོན་པོ་དེ་ཡིན་ན་ཁོ་རང་གི་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་ཤག་མཉམ་སྤྱོད་བྱས་རྗེས་ཁོས་ག་རེ་བྲིས་འདུག་ལབ་ཡིན་ན་དེ་རིང་རྒྱ་ནག་གི་ཨ་ནི་དཔོན་པོ་མཐོ་ཤོས་མང་པོ་རྙིང་པ་འདྲ་ཐུག་བྱས་རེད་པ། སྐུ་ཚབ་ཐུག་བྱས་ཡིན་ན་དགའ་པོ་ཞེ་དྲག་བྱུང་སོང་ཟེར་བ། བྱས་ཙང་རྒྱལ་ཁབ་དེ་གཉིས་བར་དུ་གི་ཨ་ནི་འབྲེལ་ལམ་དེ་སྔར་ལས་ཨ་ནི་ཡག་ག་ཅིག་བཟོ་ཐུབ་ཡོད་བྱས་བྱས་ཨ་ནི་དེ་ནང་བཞིན་གྱི་པེ་ཅིང་གིས་རྒྱབ་སྐྱོར་བྱས་པ་དེ་ལ་ཁོང་དགའ་པོ་ཞེ་དྲག་བྱུང་བྱས་བྱས་མཉམ་སྤྱོད་བྱས་པ་རེད་ཟེར། མཉམ་སྤྱོད་བྱས་བྱས་ཡིན་ན། ཆུ་ཚོད་ཁ་ཤས་རྗེས་ལ་ཨ་རི་ནི་གནམ་ནས་ཁོ་རང་ཤོ་སྦག་གཡུག་ནང་བཞིན་གཡུག་བྱས་རེད་པ། ཁོའི་གི་ཕོ་བྲང་དེ་ཁོ་རང་གཏོར་འདུག་ག་གཏོར་བྱས་ན་སྲིད་འཛིན་ཁྲོམ་གྱིས་Fox News ལབ་ཞིག་འདུག་ག་གསར་ཁང་ནང་ལོགས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་ཊེ་ལི་བི་ཤན་ཟེར་བ་ལྟད་མོ་ལྟ་བ་ནང་བཞིན་བྱུང་སོང་ཟེར་བ། ཁ་སང་ད་དེ་རིང་ཟེར་མ་རེད་པ། དེ་རིང་ཆུ་ཚོད་ཁ་ཤས་སྔོན་ལ་གནམ་ནས་ཨ་ནི་བམ་གཞུས་བྱས་ཁོའི་བསྡད་ས་གཏོར་མཁན་གྱི་ཨ་ནི་དམག་མི་དེ་ཚོ་ལ་སྦྱོང་བརྡར་ཧང་སང་གི་ཨ་ནི་ཡག་པོ་སྤྲད་ཡོད་ཟེར་བ། ཁོ་ཚོ་མཚོན་པ་ཡིན་ན་དངོས་གནས་ཁོ་རང་དམག་མི་གཟེངས་སུ་ཐོན་པ། ཏག་ཏག་ཁོ་རང་གནད་ལ་འཁེལ་པོ་ཅིག་གཞུ་ཐུབ་མཁན་ཞུ་བ་ཧང་སང་ཡ་ཅིག་འདུག་བྱས་བྱས་ཨ་ནི་བསྔགས་བརྗོད་ཞེ་པོ་ཅིག་བཏང་སོང་Fox News ཞེས་པ་དེ་ནང་ལ། ཨ་ནི་མ་རུ་ཏུ་ལབ་དེ་ཡིན་ན་2025འི་སྤྱི་ཟླ་5་པའི་ནང་ལོགས་ལ་ཨ་ནི་ཞི་ཅིན་ཕིང་ཅིག་ཐུག་པ་རེད་ཟེར་བ། ཐུག་བྱས་ཡིན་ན་ཁོ་གཉིས་གཉིས་རྒྱལ་ཁབ་དེ་གཉིས་བར་དུ་ལ་འབྲེལ་ལམ་ཧང་སང་ཡག་པོ་བཞག་གི་ཡིན་བྱས་བྱས་གྲོས་མཐུན་མང་པོ་ཅིག་བཞག་ཡོད་རེད། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ནེ་ཁོ་ལཱས་ག་རེ་མ་རུ་ཏུ་མོ་རོ་སི་ལབ་ཞིག་འདུག་ག་ཝེ་ནེ་ཛུ་ཝེ་ལ་གི་ནི་སྲིད་འཛིན་འདི་གི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་ད་ཁོ་རྒྱལ་སྤྱི་གི་གསར་ཁང་ནང་ཧང་སང་གི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ག་ཡ། ཁ་སང་ནས་བྱས་སྲིད་འཛིན་ཁྲོམ་གྱིས་ཁོ་འཇུ་གི་ཡིན་འཇུ་གི་ཡིན་ལབ་ན་འཇིགས་སྐུལ་རིང་ལུགས་པ་ཅིག་རེད་བྱས་བྱས་ད་དེ་རིང་དངོས་སུ་འཇུས་པ་དེ་བས་ཀྱང་སྐད་གྲགས་ཆེན་པོ་ཆགས་འདུག་ག་བྱས་ཙང་ཁོ་མཚོན་པ་ཡིན་ན་ཕྱི་ལོ་1962་ཀྱི་སྤྱི་ཟླ་11་པའི་ཚེས་23་ལོ་ལ་ཨ་ནི་ཝེ་ནེ་ཛུ་ཝེ་ལ་ཞེས་པ་དེ་ལ་སྐྱེས་སྐྱོ་ཅིག་རེད་ཤག་ཟེར་བ། ཁོ་གི་ཆབ་སྲིད་ཀྱི་ཤོག་ཁག་ཅིག་ཡོད་མ་རེད་པས། དེའི་མིང་ལ་United Socialist Party of Venezuela ཟེར། ཨ་ནི་ཁོའི་གི་ལས་ཀ་དེ་ག་རེ་འདུག་ལབ་ཡིན་ན་སྲིད་འཛིན་རེད་ཤག་རེད་པ། ཝེ་ནེ་ཛུ་ཝེ་ལ་གི་2013་ནས་བྱས་ད་ལྟ་བར་དུ་ད་2025 26་རེད་པ། སྲིད་འཛིན་གྱི་གོ་གནས་དེ་གར་བསྡད་བསྡད་ཤག་ཟེར་བ། སྔོན་མ་གི་ཧུ་ཀུ་ཆ་ཝེ་སི་ལབ་ཞིག་འདུག་སྲིད་འཛིན་ཞིག་དེ་གྲོངས་ཚར་བའི་རྗེས་སུ་ཡིན་ན་ཁོ་སྲིད་འཛིན་གྱི་རྐུབ་བཀྱག་དེ་གར་རྒྱུན་རིང་པོ་ཞེ་པོ་ཅིག་བསྡད་པ་རེད། དེ་ཨ་ནི་ཆབ་སྲིད་ཀྱི་རྐུབ་བཀྱག་དེ་གར་བསྡད་པ་ནས་བྱས་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ། ཨ་ནི་མི་མང་པོ་ཅིག་གིས་གཞུང་ལ་ངོ་རྒོལ་བྱས་བྱས་ཨ་ནི་མི་མང་ལ་འདི་མ་སྤྲད་ཡ་བྱས་པ་རང་དབང་མ་སྤྲད་ཡ་བྱས་ཨ་ནི་ཧང་སང་གི་མི་མང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་འཇིགས་སྐུལ་རིང་ལུགས་པ་ཅིག་དང་ཨ་ནི་རྒྱལ་ཁབ་ཅིག་གི་སྲིད་འཛིན་དེ་ཨ་ནི་ཁོའི་གི་ཆུང་ཆུང་གི་དུས་འཚོ་བ་དེ་ག་རེ་འདུག་ལབ་ཡིན་ན་ནང་མི་དེ་ཡིན་ན་ཨ་ནི་working class ཟེར་བ་ཨ་ནི་དཀའ་ལས་བརྒྱབ་བསྡད་མཁན་གྱི་ནང་མི་འདྲ་ཅིག་རེད་ཤག་རེད་པ། ཕྱུག་པོའི་གི་ནང་མི་མ་རེད་ཤག་དེ་ནས་ཁོ་སྐྱེས་ས་དེ་ཁ་ར་ཁ་སི་ལབ་ཞིག་འདུག་ག་ཁོ་རང་ཚོ་གྲོང་ཁྱེར་ཆེ་ཤོས་ཤིག་འོ་དེ་ནས་རེད་ཤག་རེད་པ། ཁོ་ནི་ནང་མི་ཚང་མ་ལོ་ཆབ་སྲིད་པ་ཅིག་མ་རེད་ས་ལ་ནི་ཕྱུག་པོའི་མ་རེད་ས། ཁོ་སྔོན་མ་ཡིན་ན་འདི་རེད་ས། ཆབ་སྲིད་པ་ཅིག་མ་བྱས་སྔོན་ལ་bus driver ཟེར་བ་སྤྱི་སྤྱོད་རླངས་འཁོར་བཏང་མཁན་ཅིག་རེད་ས། སྤྱི་སྤྱོད་རླངས་འཁོར་བཏང་མཁན་ཅིག་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ཅིག་ཆགས་ཤག་ག་ལེ་ག་ལེ། དེ་ནས་ཁོའི་གི་སྐྱེ་དམན་དེ་འཇུ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཟེར་བ་མོའི་མིང་ལ་སི་ལ་ཧྥོ་རི་ན་ཟེར། ཁོ་ད་ནི་ཁོ་ལ་མ་ཏུ་རུ་ལབ་དེ་གི་ཨ་ནི་ཆབ་སྲིད་པ་ད་རྐུབ་བཀྱག་སྒང་ལངས་དུས་ཙམ་པ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད་འདུག་ག་ཡང་མོ་རང་ཡིན་ནའི་ལས་འདས་པའི་དུས་ཚོད་ནང་ཡིན་ནའི་ལས་ད་ལྟའི་ཡིན་ནའི་ལས་drug trafficking ཟེར་འདུག་ག་ཐ་མག་ནག་པོ་དབོར་འདྲེན་བྱས་ད་བཙོང་ཡ་དེའི་ནང་ལོགས་ལ་ཨ་མ་གཏེར་དཔོན་ཞུ་བ་རྒྱབ་ལ་འོང་དེ་རེད་ས། དེ་བྱས་ཙང་ཨ་རིས་འཛིན་བཟུང་བྱས་པ་རེད་ས། མོ་རང་ཡིན་ནའི་ལས་སྐྱེ་དམན་དེ་ཆ་མཚོན་མེད་ན་ཆབ་སྲིད་པ་ཅིག་རེད་ཤག་ཨ་ནི་ཁྲིམས་དཔོན་ཡོད་པ་ཁྲིམས་རྩོད་པ་ཅིག་རང་རེད་ཤག་ཟེར་བ། འདས་པའི་ལོ་དེ་ནང་བལྟས་པ་ཡིན་ན་མོ་ཡིན་ན་ཁོའི་གི་ཨ་ནི་དཔུང་པ་གཡས་པ་གཡོན་མ་ཅིག་ཆགས་བསྡད་ཡོད་རེད་ས། ཆབ་སྲིད་པའི་ད་ ལམ་སྟོན་བྱེད་མཁན་བཟོ་ཞིག་མེད་པས། འོ་འདི་ལོ་བཅུ་ཕྲག་མང་པོ་འདི་འདྲས་བྱས་ནས་བསྡད་པ་རེད། འོ་འདི་ཨ་རིས་འཛིན་བཟུང་བྱས་ཤག་མོ་ལ་ནག་ཉེས་ཡོད་ཙང་། ད་སྲིད་འཛིན་ཁྲོམ་གཅིག་པུ་མ་ཤར་བ་ཁོ་ལ་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་ཐེ་བྱུས་སྐྱོན་བཙུགས་ཡས་དེ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོ་རེ་ཨ་ནི་ཁོས་ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྤྲད་མི་འདུག་ཟེར་བ། ཨ་ནི་ཀ་རབ་ཤན་ལྐོག་ཟ་རུལ་སུངས་བྱས། ཨ་ནི་ཐ་མག་ཉར་ཐག་དབོར་འདྲེན་བྱས་བྱས་མི་ས་ཡ་མང་པོ་མི་ཚེ་འཕྲོ་བརླག་བཏང་ཡོད་རེད་བྱས་བྱས། ཨ་ནི་ཧང་སང་གི་དཀའ་ངལ་བཟོ་རེད། ད་རྙོག་དྲ་ཡོད་སྐྱོ་གི་མི་ཅིག་རེད་ཤག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་མཉམ་སྤྱོད་ཞུ་ཡ་གི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཞོགས་ཀས་ཞག་ཉལ་ཞོགས་པ་བདེ་ལེགས་དགོས་ན་མ་སེམས་ཉིད་གཟིམ་འཇག་སྤྲོ་པོ་གནང་གོ། གཉིད་སྐྱིད། རྨི་ལམ་བཟང་།